གྲོགས་པོ་ཆུང་ཆུང་ཚོ། ངས་ཁྱེད་ཚོ་སྒྲུང་ཟིག་བཤད་དགོས། ཡག་པོ་བྱས་ནས་ཉོན་ན། གནའ་སྔ་མོ་ས་ཆ་ཟིག་ན། ནགས་ཚལ་ཆུང་ཆུང་ཟིག་གི་མཐའ་ན་དགོན་པ་ཟིག་ཡོད་ཟིག། དགོན་པ་དེའི་ནང་ན་བན་ཕྲུག་བཀྲ་བཟང་ཟེར་ནི་དེ་མོ། བན་ཕྲུག་ཆུང་ཆུང་ཟིག་ཡོད་ཟིག། བན་ཕྲུག་ཆུང་ཆུང་དེ་ཁིར་གེ་རི་དྭགས་ར་ནགས་ཚལ་བྱ་བྱིའུ་འདི་མོ་གི་རིགས་ཧ་ཅང་དགའ་ནི་དེ་མོ་ཟིག་ཡིན་ཟིག། བན་ཕྲུག་བཀྲ་བཟང་གིས་དཔེ་ཆ་འདོན་ནས་ར། མཚམས་མཚམས་མ་ཁིར་གེ་བྱ་བྱིའུ་རི་དྭགས་ཀྱི་སྐད་ཀྱི་ལད་མོ་ཡེད་རྒྱུ་ཡང་ཧ་ཅང་དགའ་ནི་དེ་མོ་ཟིག་ཡིན་ཟིག། ཁིར་གི་གྲྭ་ཤག་གི་མདུན་ངོས་ན་རི་མཐོན་པོ་ཟིག་ཡོད་ནོ་དེའི་རྩེ་ན་བྲག་རི་མཐོན་པོ་ཟིག་ཡོད་ནོ་དེའི་ཁ་ན་རྒོད་ཐང་དཀར་གི་ཚང་ཟིག་ཡོད་ནི་རེད། དེའི་རྒྱུན་ནས་ན་ཐང་དཀར་རྒོད་པོ་དེ་ཚོ་མཁའ་དབྱིངས་ནས་ལྡིང་འཕུར་བྱེད་དྲི་ར་ཚང་གི་ནང་རྒྱུན་མི་ཆད་ལ་འབབ་གི་སྡོད་ནི་རེད། བར་སྐབས་ཟིག་ནས་བཟུང་ནས་ཐང་དཀར་རྒོད་པོ་འཕུར་ནི་ཇེ་ཉུང་ནས་ཇེ་ཉུང་ང་བུད་སོང་ཟིག། སྐབས་དེ་ད་བན་ཕྲུག་བཀྲ་བཟང་གིས་རང་གི་མགོ་ཅིག་འཁྲུག་རེ་ར། འདི་ད་ཡ་མཚན་ཟིག་རེད། ཆི་ཟིག་ག་ཐང་དཀར་རྒོད་པོ་འདི་ཇེ་ཉུང་ང་སོང་ནི་ན། ངས་ངེས་པར་དུ་སོང་ཅིག་ལྟ་དགོ་གི་བསམ་ནས། དེའི་ཕྱི་ཉིན་ད་ཁིར་གེ་གྲྭ་ཤག་ནས་ལམ་མ་ཆས་ནས་ཐང་དཀར་རྒོད་པོ་དེ་ཚོ་ལྟ་གི་བུད་སོང་ཟིག། དེ་ནས་ཁིར་གེ་རི་མཐོན་པོ་དེ་ལ་ཁ་འགོས་འགོས་རི་སྐེད་ཅིག་ག་ཐོན་དུས་ས་ཚོ་ཐང་དཀར་རྒོད་པོ་གཅིག་གཉིས་ཟིག་འཕུར་གོ་ཟིག། ཁིར་གེ་དེ་ཚོ་འདྲ་ཟིག་བླངས་བཏང་ངས་ད་རུང་མུ་མཐུད་སོང་ཟིག། རི་དེ་ཞེ་གི་མཐོ་ནི་གི་ར་བན་ཕྲུག་བཀྲ་བཟང་ཡ་ར། རི་གི་རྩེ་འགོས་གི་འགོས་གི་སོང་བའི་བར་སྐབས་ཟིག་ནས་ཁིར་གེ་མགོ་ཡུ་འཁོར་བཏང་ཟིག། བན་ཕྲུག་བཀྲ་བཟང་ཨ་ཨ་ཟེར་ནས་རེམ་མ་འོང་ཁ་ཐང་ང་ཙིག་ངལ་གསོ་ཟིག་རྒྱག་ཡེ་བསྡད་ཟིག། དེ་ནས་ཁིར་གེ་ངལ་གསོ་ཅུང་ཙམ་ཟིག་ཡེ་བཏང་ངས་མུ་མཐུད་དུ་སོང་ཟིག། སོང་སོང་ནས་བྲག་གི་རྩེ་ཐོན་ནས། བྲག་གི་སྟེང་ན་རྒོད་ཀྱི་ཚང་ཅིག་བཞག་ནོ་ནང་མར་སྐོར་རེ་ཅིག་བལྟས་རི་ཚ་ཚོ་ད། དེའི་ནང་ན་རྒོད་ཕྲུག་ཆུང་ཆུང་གཉིས་ར། ཁི་གཉིས་ཀྱི་ཨ་མ། ཁི་ཆོ་ཁ་ནང་ཟ་མ་མ་ཡོང་བ་ད། ལྟོགས་གི་ཤི་ནི་ཤི་ནི་ཡིན་ཟིག། དེ་ནས་བན་ཕྲུག་བཀྲ་བཟང་མར་ར་བྲག་གི་ཐེམ་པ་བ་ཡི་རྒོད་ཚང་གི་ཐག་ཉེ་སོང་རི་ཚ་ཚོ། རྒོད་ཕྲུག་གི་ཨ་མ་དེ་གི་རང་གི་ལུས་ཕུང་བསད་ལས་སྡོད་ན་ཡང་རང་གི་གཅེས་ཕྲུག་དེ་གཉིས་ཀ་སྲུང་སྐྱོབ་ཡེད་རྒྱུ་གི་ཆེད་ལ་བན་ཕྲུག་བཀྲ་བཟང་ང་གཤོག་ལྕག་གི་རྒྱབ་ཡེ་རྩིབ་བ་ཐག་ཉེ་ཡོང་གི་མ་བཞག་ཟིག། བན་ཕྲུག་བཀྲ་བཟང་གིས་རྒོད་ཚང་ནང་གི་རྒོད་ཕྲུག་མ་བུ་གསུམ་པོ་ཟ་མ་མེད་ལ་ལྟོགས་གི་ཤི་ལ་ཁ་ཡོད་ནོ་གི་གནས་ཚུལ་དེ་རིག་ཟིག་གི་ཁིར་གི་སེམས་སྡུག་གི་མིག་ཆུ་བཞུར་དྲི་ར། ད་ངས་ཆི་ཟིག་ཡེད་དགོ་གི་ར། ག་རེ་ན་ག་རེ་ན་ད་ངས་ཆི་ཟིག་ཡེད་དགོ་གི་ར་ཟེར་ཁིར་གི་འདང་རྒྱག་གི་རྒྱག་གི་ཕྱིར་ར་སྐོར་རེ་དགོན་པ་བུད་སོང་ཟིག། དེའི་ཕྱི་ནངས་ཁ་ད་བན་ཕྲུག་བཀྲ་བཟང་གིས་རྐང་གསུམ་འཁོར་ལོ་ཟིག་ཡོད་ནོ་དེ་སྐོར་རེ། འབྲོག་ཁུལ་གི་རི་སྡེ་མང་བོ་གི་མཐའ་གཉིས་གི། ལུག་ཤི་སོང་ནོ་གི་ཤ་ཨེ་ཡོད། ནོར་ཤི་སོང་ནོ་གི་ཤ་ཨེ་ཡོད། དགོན་པ་གི་མདུན་རི་བྲག་མགོ་ན་རྒོད་ཕྲུག་མ་བུ་གསུམ་ལྟོགས་གི་ཤི་ནི་ཤི་ནི་རེད། དུག་ཟེར་སྐད་ལ་རྒྱབ་བས་རི་འདབས་གཉིས་གི་འགྱོ་གོ་དུས་འབྲོག་པ་མང་ང་ཟིག་གིས་ཁིར་གེ་ལུག་ཤི་སྡོད་ནོ་ར་ནོར་ཤི་སྡོད་ནོ་གི་ཤ་མང་ང་ཟིག་བྱིན་བཏང་ཟིག། དེ་ནས་བན་ཕྲུག་བཀྲ་བཟང་གིས་འདི་ཚང་མ་རྐང་གསུམ་འཁོར་ལོ་གི་ནང་བཞག་གི་ཁྱེར་རེ་སོང་བས་རི་གི་རྩེ་ར་ལུང་བ་གི་མདོ་ཉག་ག་གི་ཁ་གང་ཡིན་སོ་བཀྲམ་བཏང་ནོ་ད། ཐང་དཀར་རྒོད་པོ་མང་ང་རིམ་བཞིན་དུ་ཇེ་མང་ནས་ཇེ་མང་དུ་འཕུར་ཡེ་ཡོང་བའི་ས་སྲོས་བཏང་ཟིག། ལྷག་པར་དུ་རྒོད་ཚང་ནང་གི་རྒོད་ཕྲུག་གཉིས་ཀྱི་ཨ་མ་དེ་འཕུར་ཡེ་ཡོང་ནས། ཟ་མ་ཁྱེར་རེ་སོང་བས་རྒོད་ཕྲུག་གཉིས་ཀ་བྱིན་ནས། ཁི་མ་བུ་གསུམ་པོ་གི་སྲོག་འཚོ་ཐུབ་སོང་ཟིག། དུས་དེ་ནས་བཟུང་སྟེ་བན་ཕྲུག་བཀྲ་བཟང་གིས་ཁིར་གེ་དགའ་སྤྲོ་ཚད་མེད་ཀྱི་ངང་ནས་བྱ་དང་རི་སྐྱེས་སྲོག་ཆགས་ཐམས་ཅད་སྲུང་སྐྱོབ་ཡེད་རྒྱུ་གི་ལས་འགུལ་མང་ང་ཟིག་གི་ནང་ཞུགས་ཟིག། དེས་མི་ཚད། ཁིར་གེ་ཕ་ཡུལ་མདོ་དབུས་མཐོ་སྒང་གི་བྱ་དང་རི་དྭགས་སྣ་ཚོགས་འཛམ་གླིང་གི་ཟིན་ཐོར་མེད་པ་ཚང་མ་འཛམ་གླིང་གི་ཟིན་ཐོ་ལ་བཀོད་བཏང་ཟིག། གྲོགས་པོ་ཆུང་ཆུང་ཚོ། ངས་གནའ་གཏམ་བཤད་ལས་ཚར་སོང་། ད་སང་གི་གནའ་གཏམ་འདི་ཇ་ཚེ་སྐོམ་ཚེ་དཔེ་ཚོགས་ནང་གི་བན་ཕྲུག་དང་རྒོད་ཕྲུག་ཟེར་གོ་ནོ་དེ་ཡིན། སྒྲུང་རྩོམ་འདིའི་རྩོམ་པ་པོ་རོང་བོ་དོན་གྲུབ་དང་རི་མོ་བ་ལྕགས་བྱམས་རྒྱལ་ཡིན།